ཨོ་སི་ཁྲི་ལི་ཡ་དང་དབྱིན་ཇི། ཨ་རི་བཅས་རྒྱལ་ཁབ་གསུམ་གྱིས་ཨོ་སི་ཁྲི་ལི་ཡ་ལ་རྡུལ་ཕྲན་ནུས་ཁུངས་སྐྱེལ་འདྲེན་བྱེད་ས་ཡི་མཚོ་འོག་གི་གྲུ་གཟིངས་མཁོ་སྤྲོད་བྱ་རྒྱུ་ཡི་ཐད་ཨོ་ཁུ་སི་ཞེས་པའི་ལས་གཞི་གསར་པ་ཞིག་བཙུགས་འདུག་ལས་གཞི་དེས་ཧྥ་རན་སི་དང་ཨོ་སི་ཁྲི་ལི་ཡ་གཉིས་བར་གྱི་གྲུ་གཟིངས་ཉོ་ཚོང་གི་འབྲེལ་ལམ་ལ་དོ་ཕོག་ཚབས་ཆེ་བཏང་ཡོད་པས། འབྲེལ་ཡོད་རྒྱལ་ཁབ་ཁག་གི་བར་འཁྲུག་ཆ་ཆེན་པོ་ཞིག་བྱུང་བཅུག་ཡོད་པ་རེད། རྒྱ་ནག་ཕྱོགས་ནས་ལས་གཞི་དེ་ཡིས་རྡུལ་ཕྲན་མཚོན་ཆ་བཟོ་བྱེད་ཀྱི་རྒྱུ་ཆ་དེ་དག་རྡུལ་ཕྲན་མཚོན་ཆ་མེད་པའི་ཨོ་སི་ཁྲི་ལི་ཡ་ལ་མཁོ་སྤྲོད་བྱས་པ་རེད་ཅེས་དང་། རྒྱལ་སྤྱིའི་སྤྱི་ཚོགས་ནས་རྒྱལ་ཁབ་གསུམ་གྱི་ལས་གཞི་དེ་ནི་རྡུལ་ཕྲན་མཚོན་ཆ་རྒྱ་སྐྱེད་གཏོང་བའི་ཉེན་ཁ་ཞིག་ལ་བརྩི་གི་ཡོད་པ་དང་། དེ་ནི་རྡུལ་ཕྲན་མཚོན་ཆ་རྒྱ་སྐྱེད་གཏོང་མི་ཆོག་པའི་ཆིངས་ཡིག་གི་འབྲུ་དོན་ཁག་དང་རྒྱབ་འགལ་རེད་ཅེས་བརྗོད་འདུག་དེ་ནི་ལུང་འདྲེན་རེད། ཆེད་མཁས་པ་ཚོ་ཡིས་རྡུལ་ཕྲན་མཚོན་ཆ་རྒྱ་སྐྱེད་གཏོང་མི་ཆོག་པའི་ཆིངས་ཡིག་ལས་ཨོ་སི་ཁྲི་ལི་ཡ་རྒྱལ་ཁབ་ལྟ་བུ་ཡིས་དམག་མཁོའི་གཡོ་ཅན་མིན་པའི་རྡུལ་ཕྲན་གྱི་རྒྱུ་ཆ་ནང་འདྲེན་བྱ་རྒྱུར་བཀག་སྡོམ་བྱས་མེད་ཅེས་བརྗོད་འདུག་ཨ་རིའི་སྲིད་འཛིན་ཇོ་བྷའི་ཌེན་མཆོག་གིས་རྒྱལ་སྤྱིའི་རྡུལ་ཕྲན་མཚོན་ཆ་དོ་དམ་ལས་ཁུངས་ཀྱིས་དེ་དོན་ལྟ་སྐུལ་བྱེད་ཆོག་ཅེས་གསུངས་འདུག་གཞན་ཡང་ཨོ་སི་ཁྲི་ལི་ཡ་གི་སྲིད་བློན་སི་ཀོ་ཊི་མོ་རི་སན་གྱིས་ཀྱང་མ་འོངས་པར་རྡུལ་ཕྲན་ནུས་ཁུངས་ཀྱི་མཚོ་འོག་གྲུ་གཟིངས་དེ་བཀོལ་སྤྱོད་ཁྲོད་དུ་སྣུམ་བླུགས་མི་དགོས་པ་བྱ་རྒྱུ་ཡིན་ཞེས་གསུངས་འདུག་ཆེད་མཁས་པ་ཚོ་ཡིས་བརྗོད་ན། དེས་ཨོ་སི་ཁྲི་ལི་ཡ་ཕྱོགས་ནས་ཡུ་རེ་ནི་ཡམ་ཞེས་པའི་ལྕགས་རྡུལ་ཡི་མཁོ་ཚད་ཉུང་དུ་གཏོང་ཐུབ་པ་རེད། དོགས་སེལ་བྱེད་དགོས་ས་འགའ་ཤས་ཡོད་པ་ནི། མཚོ་འོག་གི་གྲུ་གཟིངས་དེ་དག་ས་ཆ་གང་དུ་གསར་འཛུགས་བྱ་རྒྱུ་དང་། དེ་དག་འཁོར་རྒྱུག་བྱེད་དགོས་ན་ཡུ་རེ་ནི་ཡམ་ཞེས་པའི་ལྕགས་རྡུལ་ག་ཚོད་ཙམ་དགོས་པ་སོགས་ཀྱི་སྐོར་རེད། ཡང་ཆེད་མཁས་པ་འགས་ཨོ་ཁུ་སི་གྲོས་ཆོད་དེས་རྒྱལ་ཁབ་191མཉམ་ཞུགས་ཀྱིས་ཐུན་མོང་ཐོག་བཞག་པའི་རྡུལ་ཕྲན་མཚོན་ཆ་རྒྱ་སྐྱེད་གཏོང་མི་ཆོག་པའི་ཆིངས་ཡིག་གི་སྟོང་ཆ་དེ་བེད་སྤྱོད་བཏང་ཡོད་པར་ངོས་འཛིན་བྱེད་བཞིན་འདུག